བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བདེ་སྐྱིད་ཡིན། ང་ད་ཧར་ཝརཌ་མཐོ་རིམ་སློབ་གྲྭ་སློབ་ཕྲུག་ཡིན། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཡིན། ད་རེས་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ང་གཉིས་བོད་གོས་སྐོར་བཀའ་བསྡུར་ཞུ་ཡ་ཡིན། ཕུན་ཚོགས་སྒྲོལ་དཀར་ལགས། ད་ང་ཚོ་བོད་ཤོར་བཙན་བྱོལ་ནང་སླེབས་ལོ་52ཕྱིན། ཅིག་ད་བོད་པ་དེང་སང་འཛམ་བུ་གླིང་ཕྱོགས་མཐའ་ག་བ་ག་སར་གྲམ་བསྡད་དུས་ནི་ང་ཚོ་བོད་སྐད་ཉམས་ཆག་འགྲོ་གི་ཡོད་པ་ད་དེ་མང་པོ་ཅིག་གིས་སེམས་འཚབ་གནང་གི་འདུག་དེ་འདྲས་བྱེད་དུས་ད་སྐད་ཡིག་དེ་ནི་རིག་གཞུང་གི་ད་རིག་གཞུང་ཟིན་ཡས་ཀྱི་ངོ་བོ་འདྲ་བོ་ཞིག་གཙོ་བོ་ཅིག་ཡིན་དུས། ཅིག་ང་ཚོ་བོད་སྐད་མ་ཉམས་པ་ལ་མྱུར་སྐྱོབ་བྱེད་ག་རེ་གཟིགས་གནང་གི་འདུག་ཐབས་ལམ། ད་བོད་ཀྱི་སྐད་ཡིག་འདི་བོད་ཀྱི་བླ་སྲོག་ལྟ་བུ་ཅིག་ལ་ཡ། བོད་པ་གང་ག་ལོག་གིས་ངོས་འཛིན་གནང་དགོས་ཀྱི་ཡོད་རེད། དང་པོ་དེ་ཡ། གང་ག་ལོག་གིས་བོད་རྒྱལ་ཁབ་ལ་ཡ་ལྷག་བསམ་དགོས་རེད། བོད་མི་རིགས་ལ་ཡ་བརྩེ་བ་དགོས་རེད། ད་འདི་ཡོད་གཅིག་པོ་གསུངས་ནས་འགྲིག་གི་མ་རེད། འདི་ཡོད་པའི་རྣམ་པ་དེ་ཨ་ནི་སོ་སོའི་གི་སྐད་ཡིག་ལ་ཡ་དག་སྣང་བྱས། རྩ་ཆེན་པོ་བྱས། དགའ་བོ་དགའ་ཞེན་བྱས། ཨ་ནི་བོད་སྐད་གཙང་མ་སྐྱོན་ཡས། སྤུས་དག་པོ་སྐྱོན་ཡས། སོ་སོ་ཙམ་མིན་པ་ཨ་ནི་སོ་སོ་གི་ཨ་བ་ལ་ཡག་པོ་ལབ་གནང་དགོས་ཡས། འདི་ཚོ་རེད། མི་མང་པོ་ཅིག་སོ་སོ་རྒྱལ་ཁབ་ལ་མ་དགའ་འདི་འདྲ་དང་མ་རེད་དེ། ཡིན་ནའི་ལས་ལྷོད་ཡངས་ལས་ཤོར་བའི་རྒྱུ་རྐྱེན་ལ་བལྟས་བྱས། ད་དེ་རིང་ཁྱེད་རང་ཕ་གིར་བོད་སྐད་ཐོག་ལ་ཡ་བཀའ་མོལ་གནང་དུས་ཙམ་པ་རྒན་ལགས་ཀྱིས་20%ཡག་པོ་ཞེ་དྲག་མཁྱེན་གྱི་ཡོད། ཡིན་ནའི་80གིས་ཡག་པོ་ཤེས་ཀྱི་མེད་སོང་། འདི་ང་ཧང་སངས་བྱུང་། ད་ང་འདི་གང་ག་ལོག་གི་དངོས་གནས་གཟུགས་པོ་རྙིང་པ་འདི་ངང་ནས་སེམས་པ་གསར་པ་ཅིག་བཅུག་བྱས། ད་རིག་པ་དྲི་མེད་ཀྱི་དུས་ལ་ཡ་བབས་ཤག་ཟེར་ཞུ་ཡིན། ད་བོད་སྐད་དེ་བོད་པ་རང་གིས་མ་གཞི་བདག་པོ་རྒྱག་ཐུབ་མེད་དུས། ཅིག་ཨ་ནི་ཁྱེད་རང་གསུངས་པ་དང་མང་པོ་ཅིག་གསུངས་ཡང་ད་དེ་གཙོ་བོ་དེ་ནང་ནས་འགོ་ཚུགས་འདུག་སྤུ་གུ་གི་ད་ཕ་མ་དང་པོ་འདྲ་བོ་ཞིག་དམིགས་བསལ་སྐད་ཡིག་ཐོག་ལ་ང་ཚོ་བོད་པ་ལ་ནང་འགོ་ཚུགས། ད་འགན་དེ་སུ་ལ་མང་འཕྲད་གནང་གི་འདུག་ཕ་མ་འཕྲད་གནང་གི་འདུག་ཨ་བ་ཚོ་ལ་འཕྲད་གནང་གི་འདུག་སུ་ལ་མང་འཕྲད་ཡོད་རེད། ད་ད་ལྟ་ང་ཚོ་བོད་ཀྱི་གནས་སྟངས་དེ་ཆབ་སྲིད་ཁོ་རང་མི་རིགས་དེ་ཛ་དྲག་ཅིག་ཆགས་བསྡད་ཡོད་དུས། དགེ་རྒན་དང་པོ་དེ་ཕ་མ་གཉིས་ཐོན་དགོས་འདུག་ཕ་མ་གཉིས་བོད་ཡིག་ཤེས་མཁན་ཡོད་རེད། མ་ཤེས་མཁན་ཡོད་རེད། ཡིན་ནའི་མང་ང་དེ་ད་བོད་སྐད་མཁྱེན་གྱི་ཡོད་རེད་བ། དེ་བྱེད་དུས་སྒོ་དེ་མར་བརྒྱབ་ཚར་ན། ཨ་མི་རི་ཀ་ཡོད་མ་རེད་ལ། རྒྱ་མི་ཡང་ཡོད་མ་རེད། སོ་སོ་ཁ་གཙང་རེད། འདི་ཡང་བོད་སྐད་ཅིག་སྐྱོན་པ་ཡིན་ན་ལོ་1ནས་18བར་དུ་བོད་སྐད་སྐྱོན་ཞུ་བ་ཡིན་ན་བོད་སྐད་མ་ཤེས་པ་བྱེད་ཀྱི་མ་རེད། དེ་དགེ་རྒན་དང་པོ་དེ་ད་ཕ་མ་ཐོན་དགོས་འདུག་དེ་མ་ཐོན་པ་ཡིན་ན་ཨ་ནི་ལུང་པ་དེ་རྒྱ་མི་གི་ཕོ། སྐད་ཡིག་དེ་ང་རང་ཚོ་གི་སྐད་ཡིག་དང་ཆོས་དང་རིག་གཞུང་བཟང་པོའི་ཡོན་ཏན་དེ་གས་དེ་འདུག་སེ་མངོན་གསལ་དོད་པོ་མེད་པ་བརླག་པ་ཡིན་ན། ཨ་ནི་ང་རང་ཚོ་ཞབས་འདྲེན་ཆེན་པོ་ཅིག་མི་ཐོག་དེ་ཞབས་འདྲེན་ཆེན་པོ་ཅིག་ཞབས་ཞུ་དགོས་རེད་ཟེར། འོ་འདི་ཞུ་ཡིན་ལགས། ཁྱེད་རང་གསུང་ཡ་བདེན་པ་རེད། ང་གཉིས་ཁ་སང་བཀའ་མོལ་ཅིག་ཞུ་དུས་ཁྱེད་རང་འདི་གསུངས་སོང་། ང་ཚོ་ལུང་པ་དེ་རྒྱ་མིས་འཕྲོག་པ་རེད་ཟེར་བ། ད་སྐད་ཡིག་འདི་སུ་ལ་འཕྲོག་སུ་ལ་ཡག་ལ་ཡོད་རེད། ཡག་ལ་ཡོད་ས་ཡོད་མ་རེད་བ། ད་དེ་ནས་ང་ཚོ་བོད་སྐད་ནང་ལོགས་ལ་ད་བཟང་སྤྱོད་ཡ་རབས་སྤྱོད་བཟང་ཟེར་དེ་ནང་དམིགས་བསལ་ད་ཞེ་ས་ཟེར་བཀའ་མོལ་དེ་ཡོད་རེད་པ། ཡང་ངེད་ཀྱི་ངོ་ཤེས་པ་ཁ་ཤས་ཀྱིས་ཅིག་ཞེ་ས་དེ་སྐུ་དྲག་གི་གསུང་སྐད་འདྲ་བོ་རེ་ཞིག་འདུག་བཟོ་འདྲ་ད། ཞེ་ས་རྒྱག་ན་དཔེ་ལས་ཚ་བོ་འདུག་གསུང་ཡ་ད་ཨེ་འདྲས་གསུང་གི་འདུག་ཨ་ནི། ཅིག་ངས་ཡུལ་སྐད་རྒྱབ་ཡིན་ན་ཨོ་ཁྱེད་རང་ལྷ་ས་ཡིན་པས་བཟོ་འདྲ་ཞིག་ད་ཁྱེད་རང་ལྷ་སའི་སྐད་རྒྱག་འདུག་བཟོ་འདྲ། དེ་འདྲའི་སྐོར་ག་རེ་སྒོམ་གནང་གི་འདུག་ཨེ་འདྲས་ཁོང་ཚོས་དེ་འདྲས་གསུངས་འདུག་ད་དེ་ཁ་ཅིག་གིས་མ་ཤེས་པ་གསུང་གི་ཡོད་རེད། མ་ཤེས་པ་ཡིན་ན་གལ་ཡོད་མ། ཁ་ཅིག་གིས་སོ་སོ་ཤེས་ཀྱི་མེད་ཙང་ཨ་ནི་ཁ་མ་རྐྱང་བྱས་ནས་ཕ་ཆུ་དེ་ལ་ཡ་ཀྱག་ཀྱག་བྱས་ནས་གསུང་མཁན་དེ་འདྲ་ཡང་ཡོད་སྲིད་པ་རེད། ཨ་ནི། དེ་ཚོ་ནོར་བ་རེད། རྦད་དེ་ཁོ་རང་ནོར་བ་རེད། ག་རེ་ཟེར་ན། ཞེ་ས་དེ་སྐུ་དྲག་གི་རེད་གསུང་གི་ཡོད་རེད། སྐུ་དྲག་ཨ་ནི་གི་སྲིད་གཞུང་མ་དར་གོང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཨ་ནི་ཞེ་ས་དེ་ཡོད་བསྡད་པ་ཅིག་གཅིག་གིས་གཅིག་ལ་གུས་པའི་རྣམ་འགྱུར། གཅིག་གིས་གཅིག་ལ་གུས་ཞབས་ཀྱི་རྣམ་འགྱུར་རེད་བ། ཡ་རབས་བཟང་སྤྱོད་ཀྱི་མཚོན་རྟགས་ཅིག་རེད་བ། དེ་སྐུ་དྲག་གཅིག་པོ་མ་རེད། ཨ་ནི་སུས་སྐྱོན་ནས་འགྲིག་གི་ཡོད་རེད། ད་ལྟ་ཁྱེད་རང་གི་དབུས་སྐད། ལྷ་ས་མེད་ནས་རེད། དབུས་སྐད་རྒྱག་གི་འདུག་གསུང་ཡ་ཅིག་ཡོད་རེད་བ། འདི་ང་ཡིན་ནའི་གྲོང་གསེབ་སྐྱེས་པ་རེད་བ། དབུས་སྐད་དེ་གོ་བདེ་བོ་ཡོད་ཙང་སྙན་པོ་འདུག་བ། ངས་དབུས་སྐད་རྒྱག་གི་ཡོད་རེད། འདི་དབུས་སྐད་དེ་གཞུང་བཤད་མི་གཞུང་སྐད་རེད་བ། ང་རང་མདོ་དབུས་ཁམས་གསུམ་གྱི་གཞུང་འདི་ལྷ་ས་ཆགས་ཀྱི་ཡོད་ཙང་འདིའི་སྐད་སྐྱོན་པ་ཡིན་ན་གཅིག་གིས་གཅིག་ལ་ཡ་གོ་བརྡ་འཕྲོད་པའི་ལས་སླ་བོ་ཡོད་རེད་ལ། སྙན་པོ་ཡོད་རེད། སུས་ཡང་སྐྱོན་བྱེད་དགོས་རེད་བ། ལྷ་ས་གཅིག་པོ་མེད་སྐྱོན་མ་ང་གཉིས་ཁ་སང་ཅིག་བཀའ་མོལ་བྱུང་། རིག་གནས་གསར་བརྗེ་སྐབས་སུ་མའོ་ཀྲུའུ་ཞི་གི་ལགས་ཟེར་ཚོ་ཞུས་མ་ཆོག་ད་དེ་ཚོ་རེད་བ། རེད་བ། མའོ་ཀྲུའུ་ཞི་གིས་ད་དེ་དུས་ཙམ་པ་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཟོས་སྐྲ་དེ་ཚོ་བཟང་སྤྱོད་ད་བཀག་ཡ་བྱེད། ཞེ་ས་ད་རྒྱབ་ཁོ་རང་ཆོག་གི་ཡོད་མ་རེད་བ། བྱས་ཙང་འདི་ཚོ་མའོ་ཀྲུའུ་ཞི་ཟེར་མཁན་འདི་གིས་རྦད་དེ་མི་རིགས་ཀྱི་བཟང་པོའི་ཡོན་ཏན་ཚང་མ་དོར་བཅུག་གི་ཡོད་རེད། དེ་འདྲའི་ཅིག་སྐབས་ང་ཚོའི་གི་ཨ་ནི་འདུག་སེ་སྣང་ཆུང་བཏང་བ་ཡིན་ན་ཨ་ནི་མའོ་ཀྲུའུ་ཞི་ལ་ཞབས་འདེགས་རང་བྱེད་དགོས་ཡོད་རེད་བ། དེ་བྱེད་དུས་ཙམ་པ་གནད་འགག་ཆེ་བ་རེད། ཞེ་ས་དེ་ཡང་སྐྱོན་དགོས་ཀྱི་ཡོད་རེད་བ། ད་ཅིག་ང་ཁ་སང་ད་སྐད་ཡིག་མཁས་པ་ཅིག་མང་པོ་ཅིག་ག་རེ་གསུངས་འདུག་ཞུས་ན་ད། ཅིག་ སྐད་ཟེར་བརླག་ཡ་ལས་སླ་པོ་ཞེ་པོ་རེད་ཟེར་བ། མི་ཐོག་གཅིག་གི་གཉིས་བར་བརླག་སྲིད་ཀྱི་ཉེན་ཁ་ཅིག་འཕྲད་ཀྱི་ཡོད་རེད་ཟེར་སོང་། དེ་འདྲའི་བྱེད་དུས་ད་ངས་གོང་ནས་ཞུས་པ་ནང་བཞིན་ང་ཚོའི་གི་བོད་སྐད་དེ་བོད་པས་མ་གཞི་བདག་པོ་རྒྱག་ཤེས་ཀྱི་མེད་ཐུབ་མེད་ཙང་རེད་བ། ད་ང་ཚོ་གང་དབྱིན་ཇི་ཞེ་པོ་རྒྱག་གི་ཡོད་རེད་དེ། དབྱིན་ཇི་སྐད་ཡིག་དེ་བརླག་ཡ་ཡོད་མ་རེད་བ། འཛམ་གླིང་གང་ག་དབྱིན་ཇི་རྒྱག་གི་ཡོད་རེད་དེ་སྐད་བརླག་ཡ་ཡོད་མ་རེད། ང་ཚོའི་སྐད་ཡིག་དེ་བརླག་ཡ་དངོས་གནས་ཉེན་ཁ་བྱེད་དུས། ད་ཨ་ནི་ཕ་མ་མང་པོ་ཅིག་ད་ཅིག་ཕྱིའི་ལུང་པ་སྡོད་དུས་ཨ་བ་ཚོ་ལ་བོད་སྐད་ཅིག་རྒྱབ་ཟེར་ལབ་ཡ་ཁག་པོ་འདུག་མང་པོ་གསུང་གི་འདུག་བ། ད་ཕ་མ་ཚོ་ལ་དམིགས་སུ་བཀར་བའི་འདི་རང་ཆེད་དུ་ཅིག་གསུང་བཤད་བེད་གནང་རོགས་གནང་དང་། ད་ང་ཚོ་ད་ལྟ་འཛམ་བུ་གླིང་གི་ཕྱིའི་དངོས་པོ་ཡར་རྒྱས་འདི་འགྲོ་བའི་སྐབས་ལ་ནང་སེམས་ཀྱི་བདེ་སྐྱིད་དེ་ནང་ཆོས་ཀྱི་ཐོག་ནས་རག་གི་ཡོད་རེད། ནང་ཆོས་དེ་ཨ་ནི་ཆ་ཚང་ཤོས་ད་གསལ་ཤོས་དེ་བོད་ཡིག་གི་ནང་ལ་ཡོད་རེད། ཨ་ནི་བོད་ཡིག་དེ་ལོ་མ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་པའི་གི་ང་རང་ཚོ་རྒྱལ་ཁབ་ཅིག་རེད། སྐད་ཡོད་རེད། ལོ་རྒྱུས་ཡོད་རེད། ཆོས་ཡོད་རེད། ང་ཚོ་སྤོབས་པ་ལྡན་པའི་མི་རིགས་ཅིག་རེད། དེ་ཡིན་དུས་ཙམ་པ་གང་ག་ལོག་གི་སེམས་ཤུགས་མ་ཆག་པའི་སྐད་ཡག་པོ་བདག་པོ་མ་རྒྱག་པ་ཡིན་ན། ཆོས་དང་རིག་གཞུང་བདག་པོ་ཡག་པོ་མ་རྒྱག་པ་ཡིན་ན། ཨ་ནི་གཞན་པ་ཕར་བཞག་ང་རང་ཚོ་རྒྱ་མི་ལ་ངོ་ཚ་བོ་ཞེ་པོ་རེད། ཨ་ནི་དུ་བ་ལ་ཡང་མི་མང་པོ་ཅིག་འདི་གསུངས་འདུག་ད་ཡོང་ཡ་མི་འདུག་ཟེར། ག་ཟེར་ན། རྒྱག་ས་མེད་པ། དབྱིན་ཇི་སློབ་གྲྭར་བཏང་བྱས་སློབ་ཚན་མང་པོ་ཅིག་དབྱིན་ཇི་ལ་བསླབ་དགོས་དུས་ཙམ་པ་བོད་སྐད་བསླབ་ཡས་ཀྱི་ག་ཚོད་བསླབ་པ་ཡིན་ན་ད་སྤུས་དག་པོ་ཡོང་ཡས་ཅིག་ད་མི་འདུག་ཟེར་གསུང་མཁན་དེ་འདྲ་འདུག་དེ་འདྲས་གསུངས་པ་ཡིན་ན་ཨ་ནི་ཡ་ལ་རང་རེད་མེད་ཞེས་འགྲིག་གི་ཡོད་མ་རེད། དཔེར་ན་བསྟན་འཛིན་བདེ་སྐྱིད་ལགས་ཡིན་ན་ཁོ་རང་དགུང་ལོ་9་ནས་ཨ་ནི་ཨ་མི་རི་ཀ་ལ་ཕེབས་ཤག་པཱ་ལགས་ཨ་མ་ལགས་ཀྱི་ནང་ལ་ཡང་བོད་སྐད་མེད་ཞེས་སྐྱོན་མ་བཅུག་ཙང་དེ་རིང་བོད་སྐད་གཙང་མ་འདུག་ལ། བོད་ཀྱི་གནས་ཚུལ་ཛ་དྲག་འདི་ཚོ་ཡང་ནས་ཡང་སུ་གི་ཨ་ནི་སྤུ་གུ་ལ་ཡང་སློབ་གསོ་སྐྱོན་གནང་ཙང་དེ་རིང་ཁོ་རང་ལ་ཆབ་སྲིད་ཀྱི་ཨ་ནི་གོ་རྟོགས་འདུག་ལ་སེམས་ཤུགས་འདུག་འདི་ནང་བཞིན་ང་ཚོ་ཕ་མ་ཚོས་ཀྱི་གནང་ཐུབ་ཀྱི་རེད། གནང་དགོས་རེད་ཟེར་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཕུན་ཚོགས་ལགས་དེ་གསུང་བཤད་ཡག་པོ་ཞིག་གནང་ཐུགས་རྗེ་གནང་། ཨ་ནི་གཅིག་ད་འདི་གཙོ་བོ་དེ་ད་ང་ཚོས་ཀྱི་བོད་སྐད་དེ་མ་བརྒྱབ་པ་ཡིན་ན་རེད་པ། བོད་སྐད་མ་ཤེས་པ་ཡིན་ན་བརླག་པ་ཡིན་ན་བོད་པ་གཙང་མ་ཆགས་ཐུབ་ཀྱི་ཡོད་མ་རེད་པ། ད་བོད་སྐད་མིང་དོན་མཚུངས་པའི་བོད་པ་ཅིག་ཆགས་ཡོད་མ་རེད། སོ་སོའི་སྐད་དེ་ཤེས་ཀྱི་ཡོད་མ་རེད། འདི་ངོ་ཚ་བོ་ཞེ་དྲག་རེད་ཟེར། འདི་བྱས་ཙང་ང་གཉིས་བོད་སྐད་ཞུ་ནས་གང་ག་ལོ་བོད་སྐད་ལ་ཐུགས་སྣང་གནང་རོགས་གནང་ཟེར་བ། སོ་སོའི་སྐད་ཡིག་ལ་སྣང་ཆུང་མ་བཏང་། རྒྱ་མི་གིས་ང་རང་ཚོའི་རིག་གཞུང་གཏོར་བཤིག་བྱེད་པའི་འདིའི་སྐབས་ལ་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་ཞབས་ཕྱི་སྒྲུབ་སྟངས་སྣ་མིན་སྣ་ཚོགས་ཅིག་ཡོད་རེད། འགའ་ཤས་ཀྱིས་སྐུ་སྲོག་ཨ་ནི་བློས་བཏང་གི་ཡོད་རེད། ང་རང་ཚོ་སྐད་ཡིག་ཨ་ནི་སྐད་ཡིག་བདག་པོ་སྐྱོན་མ་ཐུབ་པ་ཡིན་ན་ད་ངོ་ཚ་བོ་རེད། ཚང་མ་ལོག་གིས་འདི་གནང་རོགས་གནང་། བསྟན་འཛིན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཕུན་ཚོགས་ལགས།